སློབ་ཕྲུག་ཚོ་དགོང་དྲོ་བདེ་ལེགས། དེ་རིང་ཡིན་ན་ཁྱེད་ཚོའི་དགེ་རྒན་དེ་དོན་དག་གལ་ཆེན་ཅིག་ཡོད་ཟེར། དེ་ནས་དེ་རིང་ང་ཁྱེད་ཚོའི་དགེ་རྒན་ཚབ་བྱས་ནས་དེ་རིང་སློབ་ཐུན་འདི་ངས་སློབ་ཁྲིད་བྱེད་ཀྱི་ཡིན། དེ་ནས་སློབ་ཐུན་དེ་གི་ནང་དོན་ནི་སྐད་ཡིག་གི་རིན་ཐང་ཟེར་གྱི་དེ། ལྷ་ཡི་ཐོག་མ་ཤ་ན་པེ་ཀན། བོད་ཀྱི་ཐོག་མ་གཉའ་ཁྲི་བཙན་པོའི། མཁར་གྱི་ཐོག་མ་གཡའ་བོ་ལྷ་མཁར། སྒོམ་གྱི་ཐོག་མ་བསམ་ཡས་གཙུག་ལག་ཁང་། ལོ་ཙཱ་ཐོག་མ་ཐོན་མི་སམ་བྷོ་ཊ། ཁོང་གི་རྒྱལ་ཁ་ཅིག་གི་ལ་པད་མ་མི་ཟད་ཀྱི་ངེས་ཀྱི་གཏན་ལ་ཕབ། སྡུག་གི་དང་གི་ཁུག་པ་ནང་ཡི་དུག་ཏུ་ཅ་ཅ་ཅ་ས་མེད་པའི་ཞ་ས་བ་སང་ཅི་ས་དུ་ནང་པའི་ཡི་གེ་གྲོགས་དེ་དེ་ས་ཡི་ས་ཅི་དུ་ཀ་ཀ་ཀ་ང་ཅ་ཅ་ཅ་ཉ། ཏ་ན་ཏ་ན་པ་པ་མ་མ་ཐ་མ་ད་བ་ཤ་ས་བ་ར་ར་ཤ་ས་ཧ། ད་ཡང་ཡོད་ན་ཧོ་ཤང་ཏིང་ཁྲོ་མ་ན་རོ་ཨོ་ཨོ་ཨེ་འོ་ཡེ་ཅུ་ཅན། ཐ་ང་ཏ་ན་པ་མ་བ་ར་ལ་ས་ན་ཇི་ཇི་ཅོ། ངོ་ཅོ་ན། ཀ་ཏ་པ་མ་བ་ངོ་ཅོ། ཡོང་ཅོ། ད་ས་གཉིས་ནི་ཡོང་ཅོ་ཡོད། ཡ་བོད་ལ་རི་ནི་ཆེ་ཆུང་དུ་ཡོད། ཆེ་བ་ལྔ་དུ་ཆུང་བ་ལྔ། ཆེ་བ་ལྔ་ནི། དྲ་པ་ཟོ་ར་པ་སོ་ར་པ་ཐི་མ་ར་པ་ནུ་དུ་ར་པ། ཆེ་བ་ལྔ་ནི། ཉ་ང་འོང་རྒྱུ་བདུད་ཀྱི་དུ་ག་ཀ་ཙི་ལྔ་ཡིན། ཡ་ཁ་རེ་དེ་ནས་ནི་དྲིན་ཆེན་ཕ་མ་དྲིན་ལ་དྲིན་རྒྱག་པ་ནི་དགེ་རྒན་དམ་པ་རེད་ལ་རེད་ཆུང་མ་ནོར་གངས་ཅན་བོད་ཀྱི་རབ་ཏུ་རྒྱུན་འཛིན་པ། རྒན་ལགས་ཕ་མ་ཆུང་ན་སྐྱེ་ཚ་ཚ་བོ་ཡིན། ད་ཁྱོད་སྐྱོང་གོ་ནོ་ཡིན། ཁྱོད་ཤ་ཁྲག་རུས་གསུམ་བོད་ཡིན་ལ་རུས་རྒྱུད་གཙང་མ་ང་ཡིན། ང་ཕ་མ་གཉིས་ཀྱི་ནོར་ཡིན་ལ་བོད་པ་སུ་གི་རྩ་ཡིན། བུ་ཆུང་བུ་ཆུང་ང་ཡི་རྗེས་ལ་ཚོང་པ་དཀར་པོ་རྒྱབ་པ་ཡིན། བུ་མོ་བུ་མོ་ལ་ཡི་རྗེས་ལ་ཚོང་པ་དཀར་པོ་བརྗེས་པ་ཡིན། བུ་ཆུང་བུ་མོ་ལ་ཡི་རྗེས་ལ་ཚོང་པ་དཀར་པོ་བརྗེས་པ་ཡིན། ལ་ལ་ལ། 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 ཡ་སློབ་ཕྲུག་ལ་ཁྱེད་ཀྱི་ཞལ་རས་དཀར་ས་ཟླ་བ་ལ་བྱམས་བརྩེ་སྟོང་གི་འཛུམ་མདངས་འཕྲོ་འདུག་ཐུགས་ཀྱི་རྒྱལ་དར་དཀར་པོ་ལ་ཤི་རོ་སྟོང་གི་འོད་སྣང་འཕྲོ་འདུག་སྐུ་གཟུགས་རྩ་རུ་ཉི་མ་ལ་གདོང་དམར་བོད་ཡི་ཁྱད་ཆོས་ལྡན་འདུག་ཁྱེད་ནི་བོད་ཁ་བའི་ཁྲ་ཆུང་མོ་རེད། དྲིན་ཕ་མའི་མ་ཆུང་སེམས་རེད། རྒན་ང་ཡི་བརྩེ་བའི་སྙིང་ཡིན་པ་མ་ཟད། ཁྱེད་ནི་རྒྱལ་ཁབ་ཀྱི་རེ་བ། མི་རིགས་ཀྱི་རེ་བ། ཕ་མའི་རེ་བ། དགེ་རྒན་རེ་བ། མདོར་ན་རེ་བ་ཡོད་ཚད་ཁྱོད་ལ་བཅོལ། ཁྱོད་ཀྱིས་ཁོ་ཚོའི་རེ་བ་སྟོང་གི་བར་ཆད་ཅི་ལྟར་སྒྲུབ་རྒྱུ་ཡིན། ངའི་དགེ་རྒན་དམ་པའི་བཀའ་ཡིན། ཁྱེད་ཀྱི་ཕ་མའི་བཀའ་གསུང་ཡིན། བུ་ཀ་ཁ་ག་ང་ཡིན། ABCD ཨ་བ་ལ་སོགས་པའི་འདང་ལ་སྐད་འདྲ་མིན། དེ་བས་ཨ་བ་ཡང་དགོས་ཤིག་ཤེས་བྱའི་སྐར་གྲངས་ཡོད། ལོ་དང་ཟླ་བ་སྐར་གྲངས་ཉི་མ་ཐ་ན་ཚོང་ཟོག་ག་ཚོད་ཆུ་ཚོད་མ་སོང་བ། སེམས་ལ་བདེ་སྐྱིད་ཀྱི་སྐོར། མ་ལ་འཛུམ་མདངས་ཀྱི་སྐོར། དུས་རབས་གསར་བའི་ཁྱེད་ལ་ཉུང་ཙམ་སྟོན་མི་དང་འབད་དུ་ལེན་མི་ཁྱེད་ཕ་མ་དང་སློབ་དཔོན་གྱི་རེ་བ་ཉག་གཅིག་དེ་སྒྲུབ་ཐུབ་པ་བྱེད་ཀྱི་ཡིན་ལགས། སློབ་ཕྲུག་ཚོ། སྐད་རིགས་མང་པོ་ཤེས་ན་བཟང་མོད་ཀྱང་། རང་གི་ཕ་སྐད་བརྗེད་ན་ངོ་ཚ་ཡིན། མེས་པོ་གོང་མ་རྣམས་ཀྱི་བཀའ་དྲིན་ལས། བོད་འདི་སྲོལ་གཏོད་ཞིག་ཤེས་རིག་སྒྲོན་མེ་འབར། མར་གྱི་མུན་པ་སེལ། ད་ལྟ་ང་ཚོ་ལག་ནས་རྩ་བརླག་སོང་ན། ང་ཚོ་ངོ་ཚ་རེད། བོད་སྐད་ནི་གཞན་ལ་ཡོད་ན་སྨྲ་དགོས་པ་དང་། རང་ལ་ཡོད་ན་ངང་དགོས་པ། ཕྱི་ནང་ཕུན་སུམ་ཚོགས་པ་ཞིག་ཡིན་པ་སྨྲ་མི་དགོས། ཕྱི་ནང་གི་མི་རིགས་འདྲ་མིན་ཕྱི་རྒྱལ་གྱི་ཡུལ་གྲུ་ཁག་དང་ནང་ལོགས་ཀྱི་ན་གཞོན་སོ་སོ་བོད་འདུས་ཀྱི་སློབ་མ་མང་པོ། དཀར་ནག་སེར་སོགས་ཀྱི་མི་ཚབ་འབོར་གྲངས་མང་པོ། ང་ཚོའི་ཕ་མེས་ཡང་མེས་འདི་ཡ་བོ་ཕ་སྐད་གཙང་མ་འདི་ལ་ཉེ་ཚེ་ལྟོས་མེད་འབད་བརྩོན་ལྷོད་མེད་བྱེད་ཀྱི་ཡོད་པ་མ་ཟད། རྒྱལ་ཁབ་ཕྱི་ནང་མང་པོ་མཐོང་ཆེན་བྱེད་ཡོད། མི་རབས་ན་མང་པོ་སློབ་སྦྱོང་བྱེད་ས་ཆགས་ཡོད་པ་ཚང་མ་ཤེས་ཀྱི་རེད། ཕ་ཆུ་གནམ་ལྕགས་ཀྱི་ར་རི་རུ་གཞུང་སེར་ནག་གི་ཕུང་བོ་འདི་ནི་ནི་སྲིད་པ་ཆགས་པའི་གོང་གི་ཡིན། ཕ་མྱེས་རང་གི་རུ་གཞུང་ཡིན། ང་ཚོ་བོད་པ་ཚང་གི་སྐད་ཆ་ནི་མི་གི་རྫུན་མ་མི་རུ་ཤེས་པ་དཔེ་དང་དེ་ལ་མཐོང་ཆུང་བྱེད་ཉེན་རེད། ཤེས་ཉེན་མ་རེད། ཕ་སྐད་གཙང་མ་ཤེས་ན་ངོ་ཚ་ན་ཤ་ཉེ་རེད། བསམ་ཉེན་མ་རེད། ས་མཐའ་དག་ས་འཇོག་ན་མདུན་ལམ་མེད་ནོ་བསམ་ཉེན་རེད། བསམ་ཉེན་མ་རེད། སྐལ་བཟང་པཎ་ཆེན་རིན་པོ་ཆེ་མཆོག་གི་གསུང་གི་བདུད་རྩི་རེད། ཁྱེད་ཚོ་བོད་སྐད་ཤེས་ན་ངོ་ཚ་ན་མ་ཤེས་ན་ཆོག་བོད་ལྭ་གྱོན་ན་ངོ་ཚ་ན་མ་གྱོན་ན་ཆོག་ཡིན་ཡང་ཁྱེད་ཚོ་ཤ་དང་རུས་པ་ཇི་ལྟར་ཤེས་ཀྱི་ཡིན་བསམ་པ་ནང་བཞིན། ང་ཚོ་ཚོ་ལ་འབད་བརྩོན་བྱེད། དོན་ལ་སྙིང་སྟོབས་ཆེ། ལྕེ་དམར་པོ་སྟེང་གི་ཕོ་ཚོད་དེ། སེམས་གོང་གི་ཅི་ལྟར་ས་སྲིད་ཡོད། ཐམས་ཅད་སྤྱི་མཐུན་གྱི་བསམ་པ་ཤོང་ན། མི་གཅིག་མི་ཡི་སེམས་པ་ཞེས་པའི་དཔེ་དང་། མ་འོངས་ཁ་བ་ཅན་གྱི་ཡུལ་གྲུ་ལ། སྔར་མེད་པའི་ཁུ་བྱུག་སྔོན་མོ་སང་ཉིན་ཞིག་བསྒྲགས་ལས་སྤོབས་པ་ཨེ་ཡོད། ཡོད། ཡོད། སྔར་མེད་པའི་སྐྱིད་པ་གསལ་བོ་འབྲུག་སྒྲ་ཞིག་བསྒྲགས་ལས་སྤོབས་པ་ཨེ་ཡོད། ཡོད། ཡོད། སྔར་མེད་པའི་དུས་རབས་གསར་བོ་བྱུང་བ་ཞིག་བསྒྲགས་ལས་སྤོབས་པ་ཨེ་ཡོད། ཡོད། ཡོད། ལ་ཚོང་པ་དཀར་པོ་རྒྱབ་པ་ཡིན།